ད་འདི་ག་རེ་རེད་ཟེར་ན་སྔས་མ་ཕ་ཡུལ་ད་དུས་ཀྱི་ད་ལྟ་ཅི་འདུག་ཟེར་ན་ཧྲབ་ཟེར་གི་ད་ལྟ་མིའི་རྟ་ཁྱེར་དུ་དུས་འདི་ཧྲབ་བཅུག་ཡ། མིའི་འདི་ལྟ་ལུང་དག་ཡར་མར་བྱས་རྟ་ཡར་མར་ཁ་བསྒྱུར་ལངས་བྱས་ནས་འདི་སྔ་མི་ད་ཕ་ཡུལ་ནས་ཁུར་ལངས་འདི་ཧྲབ་རེད་ལ། ལང་འོང་ལ། འདི་ག་རེ་རེད་ཟེར་ན་རྟའི་སྨད། རྟ་སྒ་གི་སྨད། སྔ་མ་ཕ་ཡུལ་གྱི་རེད། རྟའི་སྨད་བྱས་ན་འདི་རྟ་སྒ་ལ་སྨད་འཇུག་ལ་སྔ་མ་འདུག་ག་ཡ། འདི་རྟ་སྒ་སྨད་སྔ་མི་ཕ་ཡུལ་ནས་ཁུར་ཡོང་སྨད་རེད་ལ། འདི་ག་རེ་རེད་ཟེར་ན། རྟ་ཡི་ཆག་གོན་ལ། ད་ཅི་འབྲུ་གོན་ཡག་ན་ཆག་ག་རེ་གོན་ཡག་ན་འདི་ཆག་གོན་ཡག་གི་ད་ལྟ་འདི་གི་ཅི་གོ་རེད། ཆག་ཁུག་རེད་ལ། ད་འདི་ནི་ཅི་རེད་ཟེར་ན་ཕ་ཡུལ་ནས་སླེབས་འོང་དུས་ཇ་སུ་ཟ་སྡོང་མོ། ད་འདི་ལ་ཅིག་ཇ་ཅིག་ཇ་སུ་ཇ་མར་བརྒྱབ་སྟེ་ཇ་སུ་ནས་སུ་ཕ་ཡུལ་ནས་ཁུར་ལ་འདི་འདི་སྡོང་མོ། འདི་མི་ད་སྔ་མ་ད་ལྟ་ནང་ལྟར་མེད་ད་སྔ་མི་མི་ཇ། དཔེ་སྤྲོ་པོ་དང་དེ་འདྲ་བྱས་ནས་ཇ་སུ་ཡག་གི་འདིར་སྡོང་རེད་ལ། ད་དེ་འདྲ་ཅིག་